ང་རང་ཚོ་དེ་ནས་གུ་རུ་རིན་པོ་ཆེ་གི་ནས་ད་རྦད་དེ་གདམས་ངག་གི་ཡང་བཅུད་འདྲ་པོ་ཚུར་རྡོ་ལ་བྲིས་ནས། དེ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་བར་དོ་རྣམ་པ་དྲུག་ལ་གཏན་ལ་ཕབ་ནས་དེ་གསུངས་ཡོད་རེད། བར་དོ་ཟེར་ག་རེ་ཟེར་རེད་ཟེར་ན། ཕར་ཡང་མིན་ཚུར་ཡང་མིན། བ་ཙ་ལ་དེ་ན་ཡོད་པ་དེ་ལ་དེ་ནི་བར་དོ་ཟེར། གཅིག་ནི་དབུགས་མ་ཆད་པ་དེ་ད་ལྟ་ང་ལ་ད་དེ་ནི་འོ་ད་དེ་རེད། ད་མའི་མངལ་ནས་སྐྱེས་ནས། དེ་ནི་ཤི་ནས་དབུགས་མ་ཆད་ཀྱི་བར་དེ་ལ་ད་སྐྱེ་གནས་བར་དོ་ཟེར། ད་ལྟ་ང་རང་ཚོ་ཐམས་ཅད་ད་སྐྱེ་གནས་བར་དོའི་སྐབས་རེད། ད་ལྟ་ཟེར་གསུངས་པ་རེད། ད་ཀྱེ་མ་བདག་ལ་སྐྱེ་གནས་བར་དོ་འཆར་དུས་འདིར། ཚེ་ལ་ལོང་མེད་ལེ་ལོ་སྤང་ཕྱིར་ནི་ཟེར། ད་ང་རང་ཚོ་ད་ལྟ་སྐྱེ་གནས་བར་དོ་འཆར་བསྡད་ཡོད་རེད། འདིའི་སྐབས་འདི་ལ་ད་དངོས་གནས་དྲང་གནས་དེ་ནི་བསམ་བློ་ཡག་པོ་ཅིག་བཏང་ན། སྐྱེས་ནས་ད་ལྟའི་བར་དུ་ལོ་ག་ཚོད་སོང་འདུག་དེ་ནས་ག་ཚོད་ལོ་རྫོགས་འདུག་དེ་ནས་ཚེ་འདི་ལ་ནི་རྩ་ནས་མི་རྟག་པ་འཆི་བའི་དབང་དུ་མི་འགྲོ་བ་ལ་ནི་ཐབས་རྩ་ནས་ཡོད་མ་རེད། སྡོད་ཐབས་རྩ་ནས་ཡོད་མ་རེད། དེ་ནས་སྡོད་ཐབས་མེད་པའི་དེ་ནས་ལུས་འདི་དེ་ནས་དོན་མེད་ཆུད་ཟོས་ལ་བཏང་། ལེ་ལོ་སྙོམ་ལས་ལ་བསྡད། དེ་འདྲས་བྱས་ནས་དེ་ནས་ཡོད་ན་དེ་ནས་དཔེ་ཉིན་གཅིག་དེ་ནས་ཚེ་ཡི་འཕེན་པ་རྫོགས་འགྲོ་གི་རེད། རྫོགས་འགྲོ་དུས་ད་ནི་དེ་ནས་དེ་ལས་ཀ་ཚར་རེད། དེ་དེ་དུས་ག་གེ་དེ་ནི་བྱེད་ཡ་ཡོད་མ་རེད། དེ་ཡིན་དུས་ད་ནི་ད་ལྟ་དེ་ནི་དཔེ་ལེ་ལོ་བཏང་སྙོམས་ལ་མ་བཏང་ནས་རང་གི་ཤི་ཁ་ལ་ཕན་པ་གི་དེ་ནི་དམ་པའི་ཆོས་དྲན་གསོ་ཕུལ་གསོ་བྱས་ནས་གང་ཐུབ་ཐུབ་ད་སྒྲུབ་རན་པའི་དུས་ཚོད་ལ་སླེབས་པ་རེད། དེ་ལས་ཀ་པ་ཕྱི་འགྱངས་ཕྱི་བཤོལ་བྱས་ན་རང་ལ་གྱོང་རག་གི་རེད་གསུངས་ཡོད་རེད། འདི་ལ་ད་ཁོ་རང་རང་མི་ཚེ་སྐྱེ་བ་ཕྱི་མ་ལ་དེ་ནི་ད་ཡར་འགྲོ་ཐུབ་ཡ་ཅིག་གི་བསམ་བློ་ཅིག་བཏང་། སྡིག་པ་སྣ་རེ་ཡིན་ན་སྤང་གང་ཐུབ། དགེ་བ་སྣ་རེ་ཡིན་ན་སྒྲུབ་གང་ཐུབ། དོན་དག་ཡང་སྙིང་སང་ཉིན་ཤི་རན་དུས་འགྱོད་པ་སྐྱེ་མི་དགོས་པ་ཅིག་བྱེད་དགོས་རེད་ཟེར་གསུངས་པ་རེད། ད་དང་པོ་སྐྱེ་གནས་ཀྱི་བར་དོ་བྱས། གཉིས་པ་རྨི་ལམ་བར་དོ་རེད། ད་རྨི་ལམ་བར་དོ་ཟེར་འདི་ག་འདྲ་བྱས་ན། ད་ང་རང་ཚོ་འདུག་ཟེར་ནས་མ་གཉིད་ཉལ་ནས་དེ་ནས་གཉིད་ཁུག་འགྲོ་དུས་ད་ནས་གཉིད་ཁུག་ནས་སང་ཉིན་དོན་དུ་གཉིད་ཡར་མ་སད་ཀྱི་བར་དེ་ལ་རྨི་ལམ་བར་དོ་ཟེར་གྱི་རེད། གཉིད་ཁུག་དུས་ག་འདྲ་བྱས་པ་རེད་ཟེར་བྱས་ན། དེ་ནས་ཧ་ལམ་དེ་ནས་དཔེ་ཆེ་ཆུང་རེད་མ་གཏོགས་ཤི་བ་དང་གཅིག་པ་རེད། ལུས་ཀྱི་ཁོ་རང་གཟུགས་སྒྲ་དྲི་རོ་རེག་ཚོར་བ་ལྔ་དེ་ཁྲིག་དེ་ཀ་ལ་ནང་དུ་འདུས་ནས་ཀུན་གཞིའི་ནང་ལ་ཚུར་འདུས། རང་གི་ཀུན་གཞི་གི་ད་སེམས་ཀྱི་གཞི་ཀུན་གཞི་གི་ཐོག་ལ་ཚུར་འདུས་ནས་དེ་ན་ཚུར་འདུས་ནས་དེ་ནས་ཀུན་གཞིའི་ཀློང་དུ་བརྒྱལ་སོང་བ་རེད། ད་ཁ་ཤས་ལ་གཉིད་ཁུག་ནས་དཔེ་ཤི་སོང་ནང་བཞིན་བྱས་ནས་དེ་རྨི་ལམ་ལ་རྨི་རྒྱུ་མེད་པ་ཅིག་ལ་དཔེ་ནག་ཐོམ་དེ་ཀ་ལ་འགྲོ་ཡ་དེ་ཀུན་གཞིའི་ངང་ལ་བརྒྱལ་བརྒྱལ་བ་ལ་བསྡད་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ཡོངས་རྫོགས་ལ་ཀུན་གཞི་ལ་ཚར་གཅིག་མར་གཉིད་ཁུག་ནས་མར་ཀུན་གཞིའི་ཀློང་ལ་གཅིག་བརྒྱལ། བརྒྱལ་མ་ཐག་ཏུ་ནས་ཡང་མ་རིག་པ་གི་ལས་ཀྱི་རླུང་དེ་ལངས་ནས་རླུང་དེ་གི་ཆོ་འཕྲུལ་གྱིས་དེ་ནི་འཛིན་པ་དེ་ཡང་ཕྱིའི་ཡུལ་ལ་ཕར་རྨི་ལམ་གྱི་སྐབས་ཀྱི་ཡུལ་ལ་འཁྲུལ། འཁྲུལ་ནས་ད་འདི་གཟུགས་སྒྲ་དྲི་རོ་རེག་བྱ་ཁོ་རང་སྣང་བའི་ཆོས་ཐམས་ཅད་ནི་མི་སྣང་བ་ག་རེ་སྣང་བ་ཐམས་ཅད་དེ་རྨི་ལམ་གྱི་ནང་ལ་དེ་ནི་ད་སྣང་གི་ཡོད་རེད། དེ་སྣང་བ་དེ་ཁོ་རང་གི་ངོ་བོ་ལ་དེ་ནི་རང་ངོས་ལ་ཁོ་རང་ཁོག་པ་ནང་ལ་རྨི་ལམ་རྨི་ས་ཡོད་པ་མ་རེད། རྣམ་ཤེས་རྨི་ལམ་རྨི་ག་ཕྱི་ལོགས་ལ་ཐོན་སོང་བ་མ་རེད། ཁོག་པ་ནང་ལ་རྣམ་ཤེས་བརྒྱལ་བརྒྱལ་བ་རེད། དེ་བརྒྱལ་བརྒྱལ་བའི་ནང་ནས་ཁོ་རང་སྣང་བ་དེ་འཁྲུལ་བསྡད་ཙང་འཁྲུལ་བའི་བག་ཆགས་དེ་གིས་དེ་ནི་རྨི་ལམ་གྱི་སྣང་བ་དེ་མཆེད་ནས་ད་ཉིན་མོའི་སྣང་བ་དེ་འཁྲུལ་དྲགས་ཀྱི་རྐྱེན་དེ་གིས་མཚན་ནག་གུང་ལ་དེ་ད་དེ་འཁྲུལ་བ་དེ་སད་ཐེབས་ནས་ཡང་སད་འཇོག་ཐེབས་ནས་དེ་ནི་དེ་རྨིས་བསྡད་ཀྱི་ཡོད། ད་གཟུགས་སྒྲ་དྲི་རོ་རེག་བྱ་མི་ལ་གཏམ་བཤད་རྒྱུ་ཁོ་རང་ཁོ་རང་སོ་སོའི་འགྲོ་འདུག་བྱེད་རྒྱུ་ཐམས་ཅད་ཉིན་མོ་ནང་བཞིན་གྱི་ཡོད་པ་དེ་ད་ཉིན་མོའི་འཁྲུལ་པ་དེ་ལ་དཔེ་མཐིལ་ཐག་ཆོད་སོང་བ་དེ་གིས་དེའི་དེ་ནི་ད་ཤེས་འདི་ད་རྨི་ལམ་ནང་ལ་ད་སླེབས་ནས་དེ་ནི་དེ་འདྲ་ད་འཁྲུལ་བསྡད་པ་རེད། ད་དཔེར་ན་ང་ཚོ་ད་ལྟ་མཚན་མོ་རྨི་ལམ་ནང་ལ་དཔེ་ནོར་རྫས་རི་རབ་ཙམ་ཅིག་རྙེད་པ་ཅིག་རྨིས་སོང་ན་དེར་གཉིད་སད་དུས་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོའི་རྨི་ལམ་དེ་མི་བདེན་པ་ཅིག་ལ་ཆ་བཞག་ཡོད་རེད་ཐམས་ཅད་ཀྱིས། ད་ད་ལྟའི་ཉིན་སྣང་དེ་བདེན་པ་ཅིག་ལ་རང་ཆ་བཞག་ཡོད་རེད། དེ་ནས་ད་སངས་རྒྱས་ཐམས་ཅད་ཀྱིས་གཟིགས་ན་རྨི་ལམ་གྱི་སྣང་བ་དེ་དང་ད་ལྟའི་ཉིན་སྣང་གི་སྣང་བ་འདི་གཉིས་ལ་ཁྱད་པར་སྤུ་ཙམ་ཅིག་གཟིགས་ཀྱི་ཡོད་མ་རེད། ཐམས་ཅད་མི་བདེན་པ། འགྱུར་བའི་ཆོས་ཅན། མི་རྟག་པ། དེ་བསླུ་བྲིད་ཀྱི་ཁོ་རང་དངོས་པོ་ཅིག་མ་གཏོགས་རྩ་ནས་རང་གིས་རང་མགོ་སྐོར་ཡ་ཅིག་གི་རྒྱུ་ཅིག་མ་གཏོགས་རྩ་ནས་དེ་ནི་གཟིགས་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་སྐྱེས་ནས་ད་ལ་ཐུག་གི་བར་དུ་ད་ལྟའི་ཐུག་གི་བར་དུ་གི་དེ་ནི་ལས་བྱ་བ་ག་རེ་སྒྲུབ་ཚད་བྱེད་ཚད་ལས་ཀ་ག་རེ་བྱེད་ཚད་ཐམས་ཅད་ད་ལྟ་ཅིག་ད་ག་པར་བསགས་བཞག་འདུག་ག་ན་བསྟན་གྱི་འདུག་ཟེར་བལྟས་ན་རྩ་ནས་རྙེད་ཡ་ཡོད་མ་རེད། སང་ཉིན་ཤི་འགྲོ་དུས་ད་ནི་མི་ཚེ་གཅིག་ལ་འབད་རྩོལ་བྱས་བཞག་གི་བྱ་བ་དེ་ད་སང་ཉིན་ཤི་འགྲོ་དུས་ག་ན་འཁེལ་གྱི་འདུག་ག་རེ་བསྟན་གྱི་འདུག་ཟེར་བལྟས་ན་བརྟག་དཔྱད་བྱས་ན་སྣ་ཁ་གཅིག་བསྟན་ཡ་ཡོད་མ་རེད། མཐོང་ཡ་ཡོད་མ་རེད། དེ་ཡིན་དུས་ད་ནི་ཁོ་རང་མི་རྟག་མི་བདེན་པ་ཡིན་པ་དེ་རྨི་ལམ་དང་ཁྱད་པར་མེད་པ་དེ་ཁོ་རང་རྟགས་ཁོ་རང་བསྟན་བསྡད་ཀྱི་ཡོད་རེད། དེ་ང་རང་ལ་དེ་ཧ་མ་གོ། ཚེ་འདི་གི་སྣང་བ་འདི་ཐམས་ཅད་བདེན་པ་ཅིག་ལ་བཟུང་། དེ་རྟག་པ་ཅིག་ལ་བཟུང་། དེ་ལ་ཞེན། དེ་ལ་འཛིན། དེ་དེ་གིས་མ་འགྲིག་ནས་དེ་ནི་དེ་ང་རང་ཚོ་ད་འཁོར་བ་ལ་འཁྱམས་བསྡད་དགོས་རྩ་བ་ད་དེ་ལ་ཐུག་རེད་གསུངས་པ་རེད། དེ་ཡིན་ཙང་ད་རྨི་ལམ་གྱི་སྣང་བ་དེ་དེ་ནི་ཡིན་གཅིག་མིན་གཅིག་ད་རྨི་ལམ་གྱི་དེ་ནི་སྣང་བ་དེ་སྦྱངས་ནས་ཁོ་རང་དེ་ནས་ཉེན་ཁ་ཁོ་རང་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ནས་ད་རྨི་ལམ་དེ་ཁོ་རང་འཁྲུལ་བ་ཡིན་པ་དེ་ངོ་ཤེས་ནས་ངོ་ཤེས་ཐོག་དེ་ནས་དེ་ནས་དོན་སྤྲོད་རྒྱུ་ཐུབ་པ་ཅིག་ད་རྨི་ལམ་གྱི་དུས་ལ་དེ་ནས་དགེ་སྦྱོར་བྱེད་ཀྱི་ཡོད་པ་ཅིག་དེ་ནས་བས་དེ་འདྲའི་གི་ག་ས་དེ་ནས་དེ་ནས་དམིགས་པ་གི་སྤྲོད་རྒྱུ་བྱས་ནས་ དེ་རྨི་ལམ་སྦྱང་དགོས་རེད། རྨི་ལམ་སྦྱངས་ན་དེ་ནི་ཉིན་མོ་གི་སྣང་བ་དེ་དང་རྨི་ལམ་གྱི་སྣང་བ་དེ་གཉིས་ཆ་དེ་ནི་འདྲེས་ནས་དེ་ནི་རང་གི་ཉམས་ལེན་ལ་བོགས་ཐོན། དེ་ནི་མི་རྟག་མི་བརྟན་པ་གི་མཚང་བརྡོལ། དེ་འདྲ་གི་དེ་ནི་དགོས་པ་ཆེན་པོ་ཡོད་རེད་གསུངས་པ་རེད། བསམ་གཏན་བར་དོ་རེད། བསམ་གཏན་འོད་གསལ་གྱི་བར་དོ། ད་བསམ་གཏན་བར་དོ་ཟེར་མཁན་དེ་ག་རེ་རེད་ན། ད་ང་རང་ཚོ་མཉམ་པར་བཞག་པའི་སྐབས་ཀྱི་མཉམ་བཞག་ལ་གནས་པའི་ཡུན་དེ་ལ་དེ་ནི་བསམ་གཏན་བར་དོ་ཟེར། མཉམ་པར་དུ་མ་བཞག་པ་ནས་མཉམ་བཞག་དེ་ལས་མ་ལྡང་གི་བར་དུ་དེ་ནི་གནས་པའི་ཆ་དེ་ལ་ད་བསམ་གཏན་བར་དོ་ཟེར། བར་དོ་ཟེར་དགོས་ལྟ་བ་དེ་ཐ་མལ་འཁྲུལ་པ་གི་ང་རང་ཚོའི་ཉིན་མོའི་ཐ་མལ་གྱི་འཁྲུལ་འབྱམས་དེ་ལ་དེ་ལས་དེ་ལ་དེའི་ངང་ཐ་མལ་གྱི་འཁྲུལ་འབྱམས་དེ་ཡང་མིན་པ། དེ་ནས་རྦད་དེ་ཁོ་རང་ཕ་གི་ཡང་ཕྱི་མའི་སྣང་བ་ལ་སོགས་པ་དེ་འདྲ་ཡང་མིན་པ། དེ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བསྡད་པའི་ཡུན་དེ་ལ་ད་བསམ་གཏན་བར་དོ་ཟེར། ཏིང་ངེ་འཛིན་ལ་མཉམ་པར་བཞག་པའི་དུས་སུ་དེ་ནི་བས་གདངས་ཁ་གཡའ་དག་པ་ལྟ་བུ། རྒྱ་མཚོ་རླབས་ཀྱིས་མ་བསྐྱོད་པ་ལྟ་བུ་དེ་འདྲའི་ཞིག་གི་ཏིང་ངེ་འཛིན་ལ་གནས་དགོས་ཀྱི་རེད་མ་གཏོགས། དེ་ནི་བས་རྣམ་རྟོག་རགས་པ་ཇག་པ་ལངས་ལངས་དང་རྣམ་རྟོག་ཕྲ་བོ་ཕྲ་བ་རྐུན་མ་འཇབ་འཇབ་བྱེད་མཁན་དེ་འདྲ་ལ་དེ་ནི་ཤོར་སོང་ན། དེ་ནི་ག་གེ་ཏིང་ངེ་འཛིན་ལ་དེ་ནི་སྐྱེད་ཐུབ་ཀྱི་མ་རེད། སྐྱེད་ཡོད་མ་རེད། དེ་འདྲ་ཡིན་ཙང་ད་སྒོམ་རྐུན་དེ་ནི་རྣམ་རྟོག་ལ་རྐུན་མ་གི་རྐུན་པོ་ལ་མ་ཤོར་བ་ཅིག་གི་དེ་ནི་དེ་ལ་ཁོ་རང་དྲན་པ་ཡེངས་མེད་དྲན་པ་མ་ཡེངས་པ་ཅིག་གི་ངང་ནས་དེ་ནི་རྦད་དེ་གཏོང་མཁས་པ་གི་སྒོ་ནས་དེ་ནི་ཉམས་ལེན་ག་རེ་ཟེར་བསམ་གཏན་གྱི་ཉམས་ལེན་དེ་བས་ཆུད་མ་ཟོས་པ་ཅིག་དགོས་རེད་གསུངས། ད་དེ་སྐྱེ་གནས་ཀྱི་བར་དོ། རྨི་ལམ་གྱི་བར་དོ། བསམ་གཏན་གྱི་བར་དོ་གསུམ་དེ་སྐྱེ་གནས་བར་དོ་ནང་གསེས་དབྱེ་བ་ཕྱེ་བཞག་པ་ཅིག་རེད། དོན་དག་ཡང་སྙིང་སྐྱེ་གནས་བར་དོ་རང་གི་ཉམས་ལེན་རེད། ཉམས་ལེན་བྱས་ན་སྐྱེ་གནས་བར་དོའི་ཉམས་ལེན་རེད། དུས་སྐབས་བྱས་ན་དེ་སྐྱེ་གནས་བར་དོའི་དུས་རེད། སྐྱེ་གནས་བར་དོའི་དུས་ལ་གཉིད་ཁུག་བསྡད་པ་རེད། སྐྱེ་གནས་བར་དོའི་དུས་ལ་སྒོམ་བརྒྱབ་བསྡད་པ་རེད། དེ་ཡིན་དུས་ད་ནི་དོན་དག་སྐྱེ་གནས་བར་དོ་རང་རེད། ད་འཆི་ཁ་ཟེར་མཁན་དེ་ད་སྡུག་བསྔལ་གྱི་བར་དོ་དེ་དང་པོ་ད་ནད་རང་ནད་ན་ཚ་གི་སྟབས། ད་དངོས་གནས་དྲང་གནས་ཁོ་རང་ཞབས་བརྟན་རིམ་གྲོ་གི་མ་ལུས། དེ་ནས་ག་འདྲས་བྱས་ན་དེ་ད་ཤི་རྒྱུ་ལ་ཐག་ཆོད་ཡོང་དུས་ད་ནི་དེ་ནས་རྦད་དེ། དེ་ནས་རྦད་ཁོ་རང་ད་བསམ་བློ་ལ་མི་འཆར་དགུ་འཆར་ཚེ་ཁོ་རང་སྐྱེས་ནས་ད་བར་དུ་གི་ཁོ་རང་ལས་བྱ་བ་ཐམས་ཅད་སེམས་ལ་ནི་དྲན་རྗེས་སུ་ནི་མི་འབྲང་། ནོར་རྫས་རིའི་རྒྱལ་པོ་རི་རབ་ཙམ་ཅིག་ཡོད་ན་དེ་ནི་ཁྱེར་བའི་དབང་ཆ་ནི་སྐུད་པ་ཅིག་ཡང་ཁྱེར་དབང་མེད། ཁབ་ཅིག་ཡང་ཁྱེར་དབང་མེད། ད་གཞན་ཕ་མཐར་བཞག་གི་རང་གི་གཅེས་པར་བསྐྱངས་པའི་ལུས་འདི་དེ་ད་བཞག་ནས་ད་འགྲོ་རན་པའི་དུས་ཚོད་ལ་སླེབས་པ་རེད། དེ་སླེབས་དུས་ད་ནི་ད་ཁྱེར་རྒྱུ་ག་རེ་ཡོད་རེད་ཟེར་ན། ཁྱེར་རྒྱུ་དེ་རང་གི་ཚེ་འདིའི་རིང་འདི་ལ་བསགས་བཞག་གི་དགེ་བ་ཡོད་ན་འདྲ། སྡིག་པ་ཡོད་ན་འདྲ། དེའི་ལས་དེ་ཉིད་དཀར་ནག་གི་ལས་དེ་ཉིད་ད་མཉམ་དུ་འགྲོ་འགྲོ་བ་ལ་སླེབས་བསྡད་ཡོད་རེད་མ་གཏོགས། དེ་ཆེད་མངགས་དུ་ཁུར་མ་འདོད་ན་ད་མཉམ་དུ་སླེབས་རེད། ཁོ་རང་ལས་ཟེར་མཁན་དེ་མཉམ་དུ་ཁོ་རང་སེམས་ཀྱི་རྗེས་ལ་འབྲངས་ནས་ད་མཉམ་དུ་སླེབས་བསྡད་ཡོད་རེད། དེ་མིན་པ་ད་ཐམས་ཅད་བཞག་ནས་ད་འགྲོ་དགོས་དུས་ཚོད་ལ་སླེབས་དགོས་ཡོད་རེད་ཟེར། ད་དེ་སླེབས་པའི་སྐབས་དེ་ནས་ད་ག་རེ་རེད་ཟེར་བྱས་ན། ད་བསམ་བློ་མང་པོ་གི་བྱས་ཡོད་མ་རེད། རང་གི་ཁོ་རང་གདམས་ངག་ཉམས་ལེན་གྱི་སྒོ་ནས་འཕོ་བ་ལ་སོགས་པ་སྦྱངས། དེ་ནས་ཉམས་ལེན་གྱི་དེ་ནས་ད་ཤི་ཁར་ཁོ་རང་ད་འགྱོད་མི་དགོས་པ་ཅིག་གི་བྱ་བ་ཡོད་ན་ད་རང་རེད། དེའི་ཐོག་ནས་བས་ཁོ་རང་རང་གི་རང་དེ་ནས་ད་ཁོ་རང་དབུགས་དེ་ཆད་པ་ད་དེ་རེད། ང་ཞིང་ཁམས་འདི་འདྲ་ཅིག་ལ་འགྲོ་ཨ་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ཁོ་རང་རང་ལ་དེ་ནས་བས་བློ་གཏིང་འདུག་ན་ནི་ད་རབ་ཏུ་དེ་རེད། ཆོས་པ་ཐམས་ཅད་ཀྱི་ཡིན་ན་ད་ཆོས་སྒྲུབ་མི་ཚེ་གཅིག་ལ་ཆོས་སྒྲུབ་དགོས་ཡི་རྩ་བ་དེ་ཤི་ལ་འདུག་དགོས་པ་ཡིན་ཙང་། དེ་ནི་ཤི་ལུགས་མཁས་པ་དགོས་རེད་གསུངས་པ་དེ་ད་དེ་རེད། དེ་འདྲ་ཡིན་དུས་ད་ནི་དེ་ནི་དཔེ་དེ་རེད། ད་ང་རང་ཚོ་རང་བཞིན་གྱི་དེ་ནི་འཇིག་རྟེན་ཐ་མལ་པ་ཅིག་ཡིན་ན་དེ་ནི་ད་དོན་ཆེན་འགག་ལ་ཐུག་པའི་དུས་ཅིག་ཡོང་གསུངས་པ་དེ་རེད། ད་དོན་ཆེན་འགག་ལ་ཐུག་པའི་དུས་དེ་ད་ཤི་ཁ་དེ་ན་དེ་ནི་སླེབས་པ་ཡིན་དུས། དེ་ནི་ཤི་རན་དུས་ད་ནི་དེ་ད་རང་གི་བླ་མ་དཀོན་མཆོག་ལ་གསོལ་བཏབ། རང་ལ་ནོར་རྫས་འདྲ་ཡོད་ན་དེ་ནོར་རྫས་ལ་སོགས་པ་གང་ལ་ཡིན་ན་ཆགས་པའི་ཡུལ་ཆགས་པ་འདི་གི་སྟེང་ནས་དེ་ནི་འཁོར་བ་ལ་མར་ཁྲིད་ཀྱི་ཡོད་རེད། དེ་ཡིན་ཙང་ནོར་རྫས་ཁང་ཁྱིམ་ལ་སོགས་པ་གང་དང་གང་ལ་དེ་ནི་ཆགས་ཞེན་གྱི་བློ་སྤངས། དེ་ནི་བླ་མ་དཀོན་མཆོག་ལ་ཁོ་རང་ཚོགས་བསགས་མཆོད་པ་ཕུལ། རང་གི་ཁོ་རང་དེ་ནི་ད་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་མི་མྱོང་བ་ཅིག་ཤི་ཚར་ནས་དེ་ནི་དཔེ་ངན་འགྲོའི་སྡུག་བསྔལ་མྱོང་མི་དགོས་པ་ཅིག་དེ་འདྲ་གི་དེ་ནི་བླ་མ་དཀོན་མཆོག་ལ་གསོལ་བ་ཕུར་ཚུར་བཏབ། དེའི་ཐོག་ལ་དེ་ནི་རང་གི་ད་ལྟ་ནས་ཁོ་རང་དེ་ནི་འཕོ་བ་འདྲ་པོ་དེ་འདྲ་ཡག་པོ་སྦྱངས། དེ་ནི་ཤི་ཁ་དེ་ན་དངོས་གནས་དྲང་གནས་འཆི་ངེས་པའི་དེ་ནི་དུས་ལ་བབ་སོང་ན། དེ་རང་གི་རང་འཕོ་བའི་མཚམས་སྦྱོར་བྱས་ནས་ཡང་འཕོ་ཐུབ་ན་རབ་རེད། དེ་ལྟར་མ་བྱུང་ན་དེ་ནི་ཡང་བླ་མ་ཆོས་པ་ཆོས་གྲོགས་གྲོང་ཁྱེར་དེ་འདྲ་གི་དེ་ནི་འཕོ་བ་བཏབ་མཁན་བྱུང་ན་དེ་ནི་ཁོ་རང་རམ་འགྱོགས་འདྲ་པོ་དེ་བྱས་ནས་དེ་ནི་ཁོ་རང་ཁོ་དབུགས་ཆད་མ་ཐག་ཏུ་ནས་དེ་ཡང་ཞིང་ཁམས་ལ་འཕོ་ཐུབ་པ་དང་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་ཁྱོད་ཡང་ནི་ད་དོན་ཆེན་འགག་ལ་ཐུག་པའི་དུས་དེ་ལ་སླེབས་དུས་ད་ནི་ད་རང་འགྱོད་མི་དགོས་པ་ཅིག་གི་དེ་ནི་ལག་ལེན་ད་བསམ་བློ་ད་ལྟ་ནས་གཏོང་གསུངས་བཞག་ད་སྙིང་པོ་རྡོག་དྲིལ་ན།